བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་འདི་ནང་ལ་དེ་ནས་ད་ཨེན་ཌྲོ་མ་ལག་ཅན་གྱི་ཁ་པར་དེ་ཚོ་ནང་ལ་ད་ཝི་ཅེཊ་སྐད་འཕྲིན་གཉིས་ག་འདྲ་བཙལ་ཐུབ་ཀྱི་ཡོད་མེད་ད་ནི་ཁ་སང་དྲ་གྲོགས་ཅིག་གིས་ནི་སྐད་ཆ་དྲིས་སོང་། ད་དེ་སྔོན་ལ་ངས་དེ་འདྲ་དེ་ད་སོ་སོ་མཉེན་ཆས་དེ་གའི་ད་ཆོག་མཆན་སྤྲད་སྟངས་སྐོར་གྱི་བརྙན་ཐུང་ཅིག་བཟོས་པ་རེད། དེ་བཟོས་དུས་དེ་ནས་ངའི་དྲ་གྲོགས་ཅིག་གིས་ངའི་ཁ་པར་འདི་ག་ངའི་ཝི་ཅེཊ་གཉིས་བཟོས་ཀྱི་དེ་འདྲ་དེ་མཐོང་ཡོད་ཟེར་ར། མཉེན་ཆས་དེ་འོག་མཆན་བཀོད་ནས་ག་འདྲ་བཟོ་དགོས་རེད་ཟེར་སྐད་ཆ་དྲིས་འདུག་ཨ་ནི་དེ་བཟོ་སྟངས་ཅིག་སྟོན་ན་དྲན་སོང་། ཡུ་ཊུབ་ཐོག་ལ་ཁ་པར་གློག་ཀླད་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མིན་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ལ་ཡང་གཟིགས་ཐུབ། ད་སྤྱིར་བཏང་དེ་མ་སྟོན་པའི་སྔོན་ལ་དེ་ནས་ང་ཚོ་ར་སྐད་འཕྲིན་འདྲ་བོ་ཞིག་དང་ཁ་པར་གཅིག་ནང་སྐད་འཕྲིན་གཉིས་བེད་སྤྱོད་བཏང་པ་ཡིན་ན། སྐད་འཕྲིན་དང་པོ་དེ་ད་སྐད་འཕྲིན་དངོས་གནས་ཆགས་ཡོད་རེད། སྐད་འཕྲིན་གཉིས་པ་དེ་ད་སྐད་འཕྲིན་རྫུན་མ་ཆགས་ཡོད་རེད། དེ་རྫུན་མ་ཆགས་འོང་དུས་ད་སྐད་འཕྲིན་གཉིས་པ་དེ་ནང་ཁ་བྱང་ག་རེ་བེད་སྤྱོད་བཏང་པ་ཡིན་ན་ཁ་བྱང་དེ་འཕྲོ་བརླག་འགྲོ་ཡ་ཉེན་ཁ་དཔེ་ཆེན་པོ་ཆགས་བསྡད་ཡོད་རེད། ཉེན་ཁ་ངས་ག་ཅིག་ད་སྔས་མ་ནས་ཁ་བྱང་གཉིས་པ་བརྗོད་དེ་འཕྲོ་བརླག་འགྲོ་ཚར་སོང་། དེ་འདྲ་ཡིན་དུས་ད་སོ་སོ་ག་ཅིག་རང་གི་ད་སྒེར་གྱི་སོ་སོ་སྔོན་ད་ཁ་བྱང་བསྟན་པ་འདྲ་བོ་བྱོས་ར། སོ་སོ་ཕ་མ་སྤུན་ཀྱག་དང་འབྲེལ་བ་ཡིན་རྒྱུ་ད་ག་ནང་བཞིན་ཨ་ནི་གྲོགས་པོ་གྲོགས་མོ་དང་འབྲེལ་བ་ཡིན་རྒྱུ་དེ་འདྲའི་ད་སྐད་འཕྲིན་འདྲ་བོ་བརྗོད་པ་ཡིན་ན་དེ་ཨ་ནི་ད་སྐད་འཕྲིན་གཉིས་པ་བྱོས་ར། དེ་ནི་རྩ་བ་ཉིད་བེད་སྤྱོད་མ་བཏང་ཞུ་ཡས་ཡིན། ད་ག་ནང་བཞིན་ཁུག་མ་མང་པོ་ཡོད་རྒྱུ་སྐད་འཕྲིན་དེ་འདྲ་ཡོད་པ་ཡིན་ན་དེ་རྩ་བ་ཉིད་བེད་སྤྱོད་མ་བཏང་ཞུ་ཡས་ཡིན། གང་ཡིན་ཟེར་ན་དེ་སྐད་བེད་སྤྱོད་བཏང་པ་ཡིན་ན་ཨ་ནི་སྐད་འཕྲིན་འཕྲོ་བརླག་འགྲོ་ཡ་ཉེན་ཁ་ཆེན་པོ་ཆགས་ཡོད་འདུག་ད་དུས་བཟོ་ཐུབ་ཀྱི་ཡོད་མེད་གསལ་བོ་གོ་མ་སོང་། ངའི་སྐད་འཕྲིན་དེ་ནི་ད་ག་རང་འཕྲོ་བརླག་འགྲོ་སོང་ཞུ་ཡས་ཡིན། ད་དེ་རིང་ངས་ཨེན་ཌྲོ་ནང་གི་ད་དེ་སྟོན་ཡ་དེ་དེ་ཡིན། ད་ཁོ་རང་ཨེན་ཌྲོ་ཁ་པར་རང་གི་ནི་ད་ཨེན་ཌྲོ་དེ་ཚོ་ཕལ་ཆེར་ད་ཐོན་རེ་བྱོས་ར། ཐོན་རེ་དྲུག་པ་གང་ལ་ཡིན་ས་རེད། ད་དེ་ཚོ་ནང་ལ་ད་ཁོ་རང་རང་ནང་གི་མཉེན་ཆས་དམིགས་བསལ་ཕབ་ལེན་བྱེད་མི་དགོས་པའི་ཐོག་ཅིག་བཟོ་ཡ་འདུག་འོ་དེ་སྟོན་ཡ་ཡིན། ད་གལ་སྲིད་དེ་ད་དེ་ནང་ལ་ངས་ད་ལྟ་དེ་ནང་སྟོན་རྒྱུ་གི་ཡོད་ར། དེ་ཆ་རྐྱེན་དང་མ་ཚང་རྒྱུ་དེ་འདྲ་ཡོད་པ་ཡིན་ན། ཨ་ནི་ངས་ད་ལྟ་དེ་ལ་དྲ་ཚིགས་ཤིག་སྤྲད་ཀྱི་ཡོད། ཨ་ནི་དྲ་ཚིགས་དེ་ལ་གནས་པ་ཡིན་ན་བརྙན་ཐུང་བརྗོད་རེད། བརྙན་ཐུང་དེ་ནང་གི་བེད་སྤྱོད་བཏང་ཡག་གི་ད་མཉེན་ཆས་བེད་སྤྱོད་བཏང་པ་ཡིན་ན་ཡང་སྐད་འཕྲིན་གཉིས་པ་ཞིག་བེད་སྤྱོད་བཏང་ཐུབ་ཀྱི་རེད་ཞུ་ཡ་ཡིན། ད་གང་ལྟར་ག་རེ་བྱས་ནས་མ་བྱས་ན་སྐད་འཕྲིན་གཉིས་པ་བེད་སྤྱོད་བཏང་པ་ཡིན་ན་སྐད་འཕྲིན་ཨ་ནི་ཁ་འབྱེད་ཡག་གི་ད་ཉེན་ཁ་ཆེན་པོ་ཆགས་ཀྱི་འདུག་ད་དེ་ནས་ད་ལྟ་ད་གིན་ད་མཉེན་ཆས་གང་ཡང་མི་དགོས་པའི་དོན་དུ་ད་གིན་སྟོན་ཡོད་ལ་ཟེར་ཏེ་སྟོན་ཡ་ཡིན། སྤྱིར་བཏང་དེ་བེད་སྤྱོད་བཏང་དང་ད་གཞན་པ་བེད་སྤྱོད་བཏང་མེད་ན་དེ་བེད་སྤྱོད་བཏང་དེ་བརྟན་པ་ཡོད་དྲན་གྱི་འདུག་དེ་གང་ཡིན་ཟེར་ན་ཁ་པར་རང་གི་ཡིན་དུས་ད་ག་རེ་ཡིན་ན་ཅིག་བདེ་འཇགས་ཐོག་ལ་ག་རེ་ཡིན་ན་དེ་བརྟན་པ་ཡོད་དྲན་གྱི་འདུག་ད་དེ་བེད་སྤྱོད་བཏང་ལ་དང་པོ་ད་སོ་སོ་གི་སེ་ཊིང་ཡོད་ར། སེ་ཊིང་དེ་ཡར་ཁ་ཕྱེ། དེ་ཡར་ཁ་ཕྱེ་ན་དེ་ལ་མར་ཡོང་པ་ཡིན་ན་དེ་ནས་དེ་ལ་དེ་བརྗོད་རེད། ཨེ་ཌི་ཝན་སི་ཨ་ནི་ཕི་ཅར་ཟེར་མཁན་བརྗོད་རེད། ད་དེ་མེད་པ་ཡིན་ན་དེ་བེད་སྤྱོད་བཏང་ཐུབ་ཀྱི་མ་རེད། ད་མ་རེད། དེ་ཡོད་པ་ཡིན་ན་ལས་དེ་ནང་ལ་ཡང་བརྗོད་གཞན་པ་བརྗོད་རེད། དེ་མེད་པ་ཡིན་ན་བེད་སྤྱོད་བཏང་ཐུབ་ཀྱི་མ་རེད། ད་ཨེ་ཌི་ཝན་སི་ཕི་ཅར་ཟེར་མཁན་བརྗོད་དེ་ཡར་ཁ་ཕྱེ། དེ་ཡར་ཁ་ཕྱེ་བ་ཡིན་ན། ནི་མར་ཡོང་པ་ཡིན་ན་དེ་ལ་དེ་ནི་དེ་བརྗོད་རེད། ཌུ་ཨལ་ཨ་ནི་མེ་སེན་ཇར་ཟེར་ཡ་བརྗོད་རེད། ད་དེ་མེད་པ་ཡིན་ན་ནི་ཁྱོད་རང་ད་ཁ་པར་ཆ་རྐྱེན་དེ་ཚང་གི་ཡོད་མ་རེད། དེ་མ་ཚང་དུས་ད་ངས་ད་གིན་གང་དྲ་ཚིགས་སྤྲད་ཀྱི་ལ་སོགས་དེར་འགྲོ་ནས་ནི་དེ་ད་དེ་བཟོ་ཡ་རེད། ད་དེ་ནི་དེ་ག་ཚུར་ཡོང་དུས་ནི་ཌུ་ཨལ་མེ་སེན་ཇར་ལ་ཡ་དེ་ག་ཅིག་ཁ་གནས་པ་ཡིན་ན། ད་ཁྱོད་རང་གི་སོ་ཤལ་ག་ཅིག་ལབ་ད་ད་གང་ལྟར་ཝ་ཊི་སེབ་དང་ཕེ་སི་བུག་ད་ག་ནང་བཞིན་མེ་སེན་ཇར་ད་ག་ནང་བཞིན་ཊུ་ཝི་ཊར་ལ་སོགས་པ་ཚང་མ་གཉིས་གཉིས་བེད་སྤྱོད་བཏང་དུས་བཟོ་ཐུབ་ཀྱི་རེད། འདི་གོ་མཉེན་ཆས་དམིགས་བསལ་གྱི་ཌའུན་ལོཌ་ཕབ་ལེན་བྱེད་དགོས་ཡོད་མ་རེད། དེ་ད་འདི་ད་ང་ཚོ་སྐད་འཕྲིན་རེད་བ། སྐད་འཕྲིན་ཡིན་དུས་སྐད་འཕྲིན་སྒང་ལ་འདུག་སེ་གནས་པ་ཡིན་ན། དེ་ལ་དེ་ཅིག་ཐོན་འོང་ད། དེ་ཐོན་འོང་དུས་དེ་ནས་དེ་ལ་ཨིན་སི་ཊོལ་ཟེར་མཁན་ཅིག་འདུག་དེ་ག་ཅིག་གནས་བྱས་པ་ཡིན་ན། ད་སྐད་འཕྲིན་གཉིས་པ་ཅིག་ནང་འཇུག་བྱེད་འགྲོ་གི་རེད། དེ་མ་ནང་འཇུག་བྱས་ཚར་བ་ཡིན་ན་ད་ག་རང་བེད་སྤྱོད་བཏང་བྱས་ན་འགྲིག་གི་རེད་ཞུ་ཡ་ཡིན། དེ་ནས་བརྙན་ཐུང་རྗེས་མ་དེ་ནང་ལ་དེ་ནས་ད་ག་ལ་འོ་རེད། ཀུ་ཤུ་ཁ་པར་ནང་ལ་ད་སྐད་འཕྲིན་གཉིས་བེད་སྤྱོད་ག་འདྲ་ཞིག་བཏང་དགོས་ཡོད་མེད་འོ་དེ་སྐོར་ཞིག་བྱས་སྟོན་ཡ་ཡིན། ཡིན་ན་ཡང་ད་ཀུ་ཤུ་ཁ་པར་རིགས་དེ་ཚོ་ཡིན་པ་ཡིན་ན་ད་སྐད་འཕྲིན་གཉིས་པ་ཞིག་བེད་སྤྱོད་བཏང་ཡ་དང་། དེ་ཡི་རྒྱུན་རིང་པོ་ཞིག་ལ་བསྡད་མ་ཐུབ་ཡ་དང་དེ་ནི་བདེ་འཇགས་ཐོག་ལ་ད་ཡ་རྩ་བ་ཉིད་བསྡད་ཡག་པོ་མི་འདུག་ཡིན་ན་ད་དྲ་གྲོགས་མང་པོ་ཅིག་སྐད་ཆ་དྲིས་དུས་ཨ་ནི་ངས་དེ་ཅིག་སྟོན་དགོས་དྲན་བསམ་སོང་། འོ་ད་དེ་འདྲ་ཞིག་རེད། ད་དེ་བླུགས་ཚར་བ་ཡིན་ན་ད་ག་རང་ཁོ་སླེབས་ཚར་འགྲོ་གི་རེད། ང་ད་ལྟ་དེ་ཁ་པར་དུ་སོང་ག་དེ་ཞིག་འདུག་འོ་དེ་སླེབས་ཚར་འདུག་དེ། ད་དེ་ལ་ཝི་ཅེཊ་ཟེར་གི་ཟུར་ལ་ད་རྟགས་གསལ་པོ་འཇུ་ད་འོ་དེ་སྐད་འཕྲིན་གཉིས་པ་དེ་རེད། སྐད་འཕྲིན་དང་པོ་དེ་གང་ལ་ཡག་ཡོད་རེད། དེ་དོ། འོ་དེ་འདྲ་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་ནས་བརྙན་དེ་ཕན་ཐོགས་པོ་རེ་བྱུང་ན་ཨ་ནི་མཇུག་གང་མ་གནང་རོགས་གནང་། ད་ག་ནང་བཞིན་གྱི་དེ་ནས་སབ་སི་ཀ་རེབ་ལ་ཡ་བྱས་མེད་ན་དེ་བྱེད་རོགས་གནང་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ།